པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ཕལ་ཆེར་ཏ་རིག་10་དེ་འདྲ་ཞིག་ལ་ལེའུ་བདུན་པ་དེ་བདུན་པ་དེ་ཕལ་ཆེར་བཤད་པ་ཡོད། དེའི་བར་དུ་ང་ཅིག་བྲེལ་བ་འདྲ་ཅིག་བྱས་བྱས་ཨ་ནི་ཅིག་བཤད་ལོང་བྱུང་མ་སོང་། ཅི་ད་ང་བདེ་པོ་ཡིན། ཡང་ཁ་ཤས་ཁོ་ག་རེ་བྱས་ན་བསམ་དེར་དགོངས་ཡོད་སྲིད་རེད། ད་དེ་རིང་ངས་ཞུ་ཡས་ཀྱི་ཁ་སང་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཨ་ནི་ཞང་ཞུང་ལིག་མི་རྒྱ་བཀྲོངས་བྱས་ད་དེའི་མཇུག་དེ་ཨ་ནི་གྲིབ་སྐྱོན་ཕོག་རེད་ཟེར་ངས་དེའི་བསམ་དེ་བཞག་ཡོད་རེད། ད་ཆོས་རྒྱལ་གྲིབ་སྐྱོན་ཕོག་རེད། ཨ་ནི་དེ་རིང་གི་ཞང་ཞུང་གི་ཨ་ནི་ད་སོ་པ་ཚང་མ་མར་ཁྲིད་ཡོང་བྱས། ཨ་ནི་ད་ལྟ་ཡར་ཀླུང་སོ་དཀར་ཟེར་མཁན་དེ་ཆགས། ད་དེ་ཡུལ་ལ་མངའ་བ་ཡར་ཀླུང་སོ་དཀར་ཟེར། ད་དེ་སོ་དཀར་དེ་ཅིག་མི་ཅིག་ཕྱོགས་གཞན་དག་ཞིག་ནས་བསགས་ས་ཡིན་ས་སོ་དཀར་ཟེར་མཁན་དེ་བྱས་བྱུང་རེད། ད་ད་དུང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཨ་ནི་གྲིབ་སྐྱོན་ཕོག་ཙང་ད་བཅོས་ཡས་དེ་ཁག་པོ་ཆགས་ཟེར། ད་དེ་ཁ་སང་གུ་རུ་རིན་པོ་ཆེ་གིས་ཨ་ནི་བཀའ་གནང་རེད། ད་དེ་བཅོས་ཐུབ་ཡས་དེ་གཞན་དག་སུ་གཅིག་ལ་ཡོད་མ་རེད། འདི་བཅོས་ཐུབ་མཁན་དེ་གུ་རུ་རྣམ་རྒྱལ་ལོ་པ་ལ་ཡོད་རེད། ད་གུ་རུ་རྣམ་རྒྱལ་ལོ་པ་ཚོ་ཁྲིད་ཡོང་བྱས་ཁོ་བསླུས་བྱས་ཨ་ནི་ཡག་པོ་བྱས་སྐད་ཆ་བྱས་ཨ་ནི་ཆོས་རྒྱལ་སྙུང་གཞི་དེ་དྲག་བཟོ་དགོས་རེད། དེ་མ་བཟོ་ཡིན་ན་ཨ་ནི་ཆོས་རྒྱལ་ཞལ་བཞུགས་པ་ཡིན་ན་ཡང་ཨ་ནི་སྐུ་གྲིབ་ཕོག་ཏུ་ཡོད་ཙང་ཨ་ནི་དཔེ་འོ་བརྒྱལ་དང་ད་ང་ཚོ་ཅིག་ལས་དོན་ག་རེ་ན་བྱ་བ་ལམ་འགྲོ་འགྲོ་གི་མ་རེད་པ། བྱས་ཙང་དེ་དུས་ད་གུ་རུ་རྣམ་རྒྱལ་ལོ་པ་སྐད་བཏང་ག་འགྲོ་རེད་ཟེར་བཀའ་གནང་རེད། ད་གུ་རུ་རྣམ་རྒྱལ་ལོ་པ་དེ་ག་པར་བཞུགས་ཏུ་ཡོད་རེད་ཟེར་དང་ཨ་ནི་མི་གང་བྱུང་མང་བྱུང་བཏང་བཞག་ན་གོ་བ་ལག་གི་ཡོད་མ་རེད། མི་དང་སྲིད་འདྲ་མ་རེད། བྱས་ཙང་རྫུ་འཕྲུལ་ཡོད་པ་རྟོགས་པ་ཡོད་པ་ད་དེ་ནུས་པ་ཡོད་པ་ཡིན་དུས་དེ། གདན་འདྲེན་ཞུ་བར་འགྲོ་མཁན་དེ་ཨ་ནི་གུ་རུ་རིན་པོ་ཆེ་གི་རྗེ་འབངས་25འི་ནང་གི་དྲན་པ་ནམ་མཁའ། ཨ་ནི་དྲན་པ་ནམ་མཁའ་དེ་སྔས་མ་ཡིན་ན་བོན་རེད། གཡུང་དྲུང་བོན་བྱེད་མཁན་ཡུལ་བདག་པོ་དེ་བྱུང་བ་དེ་རེད། ད་དེ་དྲན་པ་ནམ་མཁའ་གཉིས་པ་དེ་རེད། བྱས་ཙང་ཀ་དྲན་པ་ནམ་མཁའ་འགྲོ་དགོས་རེད། ཁྱེད་རང་གཅིག་ཁྱོད་རང་རྒྱུགས་བྱས་བྱས་ཨ་ནི་ཞབས་ཕྱི་བྱས་བྱས་དྲན་པ་ནམ་མཁའ་ཁོ་ཚོ་དེ་ནས་ཡང་བསམ་ཡས་ནས་བཏོན་བྱས་ད་ཁོ་ཚོ་ཕར་ནགས་ཚང་ཁོ་ཚོ་རྩད་གཅོད་དུས་གུ་རུ་རྣམ་རྒྱལ་ལོ་པ་ག་པར་ཡོད་རེད་ཟེར་དུས་ཁོ་བསྡད་ས་དེ་རྟག་པ་དེ་ངེས་པ་གང་ཡོད་མ་རེད། ད་ལྟ་བསྡད་འདུག་ཟེར་ན་ནི་བརླག་འགྲོ་གི་རེད། ག་པར་ཡིན་ན་ཁོ་བསྡད་ས་དེ་ཁོ་རང་ནམ་མཁའི་གཟའ་ཆེན་ཚང་མ་འདྲེན་དགོས་ཐུག་ཡོད་ས་ཁོ་བསྡད་ས་དེ་ཏག་ཏག་ཡོད་མ་རེད། ཡིན་ན་སྤྱི་བཏང་གི་བྱས་ཡིན་ན། ཁོ་བསྡད་ཡོད་རེད། སྒོམ་རྒྱག་ས་དེ་ཨ་ནི་ད་རོགས་སོགས་ད་བྲག་ཕུག་སྐད་གྲགས་བཟང་པོ་ཞིག་ཡོད་འདྲ་དེའི་ནང་དེ་ལ་བཞུགས་ཡོད་རེད། ཨ་ནི་དེ་ནས་ཀྱི་དྲན་པ་ནམ་མཁའ་དང་ཞབས་ཕྱི་དེ་བྱས་དེ་ནས་ཀྱང་ཁོ་ཕྱིན་བྱས་ད་རོགས་སོགས་དེ་ལ་འགྲོ་དུས་ཨ་ནི་ད་རོགས་སོགས་ཀྱི་ནང་དེ་བྲག་ཕུག་དེའི་ནང་དེ་ལ་སླེབས་དུས་བྲག་ཕུག་ནང་དེ་ལ་མི་མེད་བྱས། ཨ་ནི་བྲག་ཕུག་སྟོང་པ་ཅིག་བྱས། དེ་གི་ཨ་ནི་མི་ཉལ་ས་ཅིག་གང་གོ་ལ་ཨ་ནི་ར་གོག་ད་དེ་འབྲོང་ར་གོག་ཡིན་པ་ཡོད་ཕལ་ཆེར་ར་གོག་ཅིག་ཉོ་རེད་ཉལ་མ་གཏོགས་གཞན་གང་མེད། ད་གུ་རུ་རིན་པོ་ཆེ་གིས་དེ་དུས་བཀའ་གང་གནང་སོང་། ཁོ་ལ་ཁྱོད་ནི་ད་སྡུག་ཅག་འདི་འདྲ་དང་གོ་ཁྱོད་ནི་མ་བྱེད། ད་དེ་བསླུས་ནི་ཡག་པོ་བྱས་ནི་མ་གཏོགས་འགྲིག་གི་མ་རེད་ཟེར་དྲན་པ་ནམ་མཁའ་ལ་བཀའ་གནང་སོང་། དྲན་པ་ནམ་མཁའ་གིས་ཨ་རེ་འོ་རེ་མ་བྱེད་ཨ་ཟེར་ཏེ་ཁོ་ཚོ་ཕར་ཚུར་བལྟས་དུས་ཁོ་དེ་ཟིན་སྲོག་བཀལ་དོན་རེད། དེ་བས་ན་ཁོ་དེར་དེ་ར་གོག་དེ་ལ་བསྐྲུན་བསྡད་འདུག་ག་ད་ཁྱོད་ག་ཅི་ག་ཡོང་ཁྱེད་ག་ཅི་ག་ཡོང་ཟེར། ང་ཚོ་ཆོས་རྒྱལ་ཨ་ནི་ཁྲི་སྲོང་ལྡེ་བཙན་སྐུ་གྲིབ་ཕོག་ཡོད་དེ་ད་བཅོས་མཁན་དེ་གུ་རུ་རིན་པོ་ཆེ་བཀའ་གནང་བྱུང་། གུ་རུ་རིན་པོ་ཆེ་ད་སྔས་མ་སྔས་མ་ཡིན་ན་ཐོག་མ་ཐོག་མ་དེ་བ་ཡིན་ན་པད་མ་མཐོང་གྲོལ་ཟེར་གི་འདུག་ག་པད་མ་མཐོང་གྲོལ་བྱས་བྱས་ནང་པའི་ཆོས་མ་བྱས་གོང་དེ་ལ་བོན་པོ་རེད་འདུག་ག་ད་དེ་ནི་གི་ཁོ་ཚོ་སེམས་ཕྲུག་གཉིས་ཡོད། སེམས་ཕྲུག་ཤོར་སེམས་མ་ཤོར་དེ་ཡ་ག་ཞང་ཞུང་ལ་བཞུགས། གུ་རུ་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས་ཨ་ནི་ད་ལྟ་ང་ཚོ་ནཱ་ལེནྡྲ་གི་སློབ་སྦྱོང་གནང་བྱས་ནང་པའི་ཆོས་གནང་བྱས་ཨ་ནི་གུ་རུ་པད་མ་འབྱུང་གནས་པད་མ་སམ་བྷ་ཝ་ད་གར་བྱུང་ན་གུ་རུ་རིན་པོ་ཆེ་རེད་པ། བྱས་ཙང་ཁོ་ཚོ་སློབ་མ་གཅིག་པ་ཡིན་དུས་ད་ང་ཚོ་གུ་རུ་རིན་པོ་ཆེ་བཀའ་གནང་བྱུང་། ཁྱེད་རང་ལ་ཅོ་ཅོ་བྱས་ཏེ་ཁྱོད་རང་ལ་མ་གཏོགས་ཡོད་མ་ཟེར་དུས་བྱས་ཙང་ང་ཁྱེད་རང་གདན་འདྲེན་ཞུ་བ་ཡིན། ཁོ་ཚོ་དྲན་པ་ནམ་མཁའ་དང་ཁོ་ཚོ་ངོ་ཤེས་པ་ད་བྱས་དུས་ད་ཁྱེད་ཚོ་ང་ཚོའི་གི་ཨ་ནི་ད་བོན་པོ་གི་བསྟན་པ་དེ་བསྣུབས། ཨ་ནི་རྒྱལ་པོ་བསད་དཔེ་མི་སྲིད་ཡིན་ལས་སླ་པོ་ཁྱོན་ནས་ཡོང་གི་མ་རེད། ཁྱེད་ག་རེ་ཁས་ག་རེ་ལེན་དགོས་རེད་ལབ་རེད། ད་ཁོ་ཚོ་ཡར་སྐད་ཅིག་བཤད་མར་སྐད་བཤད་བྱས་བྱས། ཨ་ནི་ད་བསྟན་པ་རྣམ་རྒྱལ་ཁོ་ཚོ་གིས་ཁས་ག་ཆེན་ལེན་མཁན་ཞིག་གུ་རུ་རིན་པོ་ཆེ་གིས་བཀའ་ག་གནང་སོང་ན། རྣམ་རྒྱལ་སློབ་དཔོན་གྱི་དགོས་འདུན་གང་ཡོད་པ་དེ་བྱེད་ཀྱི་ཡིན་ལབ་ན་མ་གཏོགས་ཁོ་གཉིས་འགྲིག་གི་མ་རེད་ད་ཉན་གྱི་མ་རེད་ད་ཟེར་ཏེ། ཨ་ནི་ཁོ་ལ་ག་ཟེར་ན། ད་ང་ཚོ་ཞང་ཞུང་གི་མི་ད་ལྟ་དེ་ནི་གི་ད་ལྟ་ནགས་ཚང་ལ་གི་ད་རྒྱལ་པོ་རྒྱུ་ཚ་ཚང་མ་མ་ཡིན་དེ་ཚོ་བསད་ཚར་ར་དེ་ཚར་རེད། གསོན་པ་ཚང་མ་གློད་དགོས་ཀྱི་ཡོད། གསོན་པ་ཚང་མ་གློད་གྲོལ་བཏང་དགོས་རེད། དང་པོ་གཅིག་དེ་རེད། གཉིས་པ་དེ་ཞང་ཞུང་ལེགས་མི་རྒྱལ་གྱི་སྐུ་གདུང་དེ་ཨ་ནི་ཡ་གངས་རིན་པོ་ཆེའི་སྐུ་མདུན་ལ་ད་ལྟ་གསེར་གདུང་13་ཟེར་ས་ཞིག་འདུག་ག་འོ་དེ་ལ་ཡ་དེ་ཡ་གདན་འདྲེན་ཞུས་བྱས་དེ་ད་སྐུ་གདུང་དེ་དེ་བཞུགས་བཅུག་དགོས་ཀྱི་ཡོད། ད་དེ་ནི་གི་ཨ་ནི་ཞང་ཞུང་གི་བསྟན་པ་ད་བསྣུབས་ཡས་མཚམས་བཞག་གི་ཡིན་བྱས་བྱས་དེ་ཁྱེད་ཚོ་ཁས་ལེན་དགོས་ཀྱི་རེད། དེ་ནི་གི་གུ་རུ་རྣམ་རྒྱལ་སློབ་དཔོན་ཁོ་རང་ཁོ་གུ་རུབ་རེད། གུ་རུབ་ཡིན་ཙང་ཁོ་གིས་ང་ཚོ་གུ་རུབ་ཀྱི་དེ་གི་བོད་སྡེ་པ་གཞུང་ལ་ད་ག་ཚོད་དེ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཞུང་ལ་ཨ་ནི་ལྕགས་ཕུ་གུ་མེད་ད། ཁྲལ་རྒྱག་གི་མེད། ཅེས་ཟེར། ཨ་ནི་ད་ལྟ་འདི་ཡོད་རེད། ཞང་ཞུང་སྙན་རྒྱུད་ན་གུ་རུབ་ཀྱི་དེ་ནི་བོད་ཀྱི་ཨ་ནི་ཁྲི་སྲོང་ལྡེ་བཙན་ལ་ལྕགས་ཕུ་མི་དགོས་པའོ། ད་གུ་རུབ་ཀྱི་དེ་དུས་བློན་པོ་མང་པོ་ཞང་ཞུང་གི་བློན་པོ་མང་པོ་ཡོད་རེད། ཞང་ཞུང་གི་བློན་པོ་དེ་ཚོ་ཚང་མ་ཨ་ནི་བཞུགས་གྲལ་སྐབས་དེ་བཞུགས་གྲལ་ཚང་མ་གཞོགས་གཡས་ལ་བསྡད་ཀྱི་ཡིན། ང་རང་ཚོ་སྔས་མ་ང་ཚོའི་རྒྱལ་རབས་ཅིག་སྒང་ལ་ཞང་བློན་རྣམ་པ་ཚོ་གཞོགས་གཡས་ལ་བཞུགས་ཟེར་ཡོད་རེད། ཞང་བློན་ཡིན་དུས་ཀྱི་དེ་དུས་ང་ཚོ་ད་དེ་དགེ་རྒན་ཚོའི་ནང་ང་ཡག་པོ་ད་དྲན་མི་འདུག་ཞང་བློན་དེ་ཨ་ནི་དེ་ཟེར་ད་རྒྱ་ནག་གི་ཞང་པོ་ཡོད་རེད་པ། ད་ལྟ་ཀོང་ཇོ་འཆི་མེད་ཀྱི་སྤུན་ཀྱག་དེ་འདྲས་ཡིན་གྱི་རེད་ཟེར་བྱས་ཞང་བློན་ཟེར། ཞང་པོ་ཟེར་ན་ཨ་ནི་དེ་མོ་ཞང་པོ་ཟེར་བྱས་དེ་རེད་མི་འདུག་ཞང་ཞུང་གི་བློན་པོ་ཞང་ཞུང་བློན་པོ་གུ་རུབ་ཀྱི་དེ་ནང་གུ་རུབ་རེད། དེ་བྱས་དེ་ནས་བྱས་ད་ཁོ་ཚོ་ཁས་ལེན་བྱས་ཨ་ནི་ཆ་ཚང་བྱས་བྱས་ཨ་མ་ཕེབས་རེད་ད། དེ་ཕེབས་ནས་ཨ་ནི་སྐུ་ལམ་སང་ཁོ་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་འདི་ནས་ད་ལྟ་བསག་ཕོར་ཟེར་ང་ཚོ་ཁྲག་བཏགས་ཡས་ཞུ་བ་དེ་ཅིག་སྐྱབས་ཆེན་སྐུ་ཁྲག་དེ་སུ་བཏོན་དེ་དཀར་པོ་ཡང་དེ་ཚོ་གཙང་མ་བཟོས། དེ་གཙང་མ་བཟོས་ཚར་བ་དང་དེ་ནི་ཁོ་ཚོ་གིས་ཆ་ཚང་ཅིག་མཇལ་དར་དེ་གནང་ནས་སུ་འཐེན་བྱས་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ག་ཚོད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྙུང་གཞི་དེ་ད་རག་དྲག་བྱས་སྔ་འགྱུར་ནང་བཞིན་བཞུགས་ས། ད་ཁ་སང་སྔས་མ་ཁོ་རང་ཚོ་ཅིག་ཁས་ལེན་བྱས་ཀྱང་ཆ་ཚང་བྱེད་རྒྱུ་བྱས་རེད། ད་དེ་ནི་གི་ཨ་ནི་ཞང་ཞུང་དང་ད་ཁོ་ཚོ་ཞང་ཞུང་བོད་གཞུང་འོག་བོད་ཀྱི་རྒྱལ་འོག་བདུན་ཟེར་འདུག་ད་ཁ་སང་སྔས་མ་ངེས་ཤིག་ཡོད་པ། ཨ་ནི་ཞང་ཞུང་གི་ཁྱབ་ཁོངས་ཡོངས་རྫོགས་པ་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཐོབ་རེད། དེའི་སྐབས་ལ་ཏན་ཏན་ཡོད་རེད། ད་ད་ལྟ་ཅིག་ད་འདུག་བ། ཀྲ་ཀྲར་བྱས་བྱས་ས་ཡ་ག་ཁིར་མེ་ཡ་ནང་དེ་མོ་ས་ཆ་འདུག་བ། འོ་ད་དེ་ཚོ་བྱས་ལ་དྭགས་བྱས་ད་དེ་ཟངས་དཀར་ད་ལྟ་བོད་པའི་གི་སྐད་རྒྱག་མཁན་ད་ལྟ་ག་ཅེ་མ་ཅེ་ན་ཏིང་ཤག་འདུག་མཁན་རྔ་ཁ་བྱེ་འདུག་མཁན་ད་ད་ལྟ་ཤང་དཀྲོག་མཁན་ཡུང་པ་ཚང་མ་ཞང་ཞུང་དེའི་ས་ཆ་ཆ་ཚང་ཅིག་བོད་གཞུང་ད་ག་ཚོད་ཆོས་རྒྱལ་ཁྲི་སྲོང་འོག་ཏུ་ཨ་ནི་འཛམ་གླིང་གསུམ་གཉིས་ཨ་ནི་བོད་ག་ཚོད་བོད་ཀྱི་ཆོས་རྒྱལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་འཛམ་གླིང་གསུམ་གཉིས་མངའ་འོག་ཏུ་བསྡུས་ཟེར། འཛམ་གླིང་གསུམ་གཉིས་ཟེར་དེ་ད་འཛམ་གླིང་ད་ལྟའི་དེ་ལྟ་ཡིན་གྱི་མ་རེད། ཨེ་ཤ་ཡ་གི་དངོས་གནས་ཙམ་ནས་བྱས་ན་གསུམ་གཉིས་ཙམ་ཅིག་བསྡུས་ཡོད་རེད། ད་ད་ལྟ་རྒྱ་ནག་ངོས་ཕྱོགས་ལས་རྒྱ་ཆེན་པོ་རེད། དེ་ཆ་ཚང་བསྡུས་རེད་ཅེས་དེ་ཞུ་རེད། ད་དེ་ནི་གི་ཨ་ནི། ཞང་ཞུང་དེ་གནུབས་འགྲོ་ལྷག་ཡོད་དེ་གནུབས་རྒྱུ་མེད་པ་བྱས་རེད། ཨ་བྱས་ཙང་ད་བན་དེ་གཉིས་ཆ་ལོག་བོན་དང་བན་དེ་གཉིས་ཆ་ལོག་གཉིས་ཆ་ལོག་ཅིག་ཡར་རྒྱས་ཡག་པོ་ཅིག་ཡ་བྱས་ཞི་བདེ་ཅིག་ཡ་བྱས་རེད། ད་ཡིན་ན་ཏང་གི་དེ་དུས་ད་ལྟ་ཞང་ཞུང་མང་ཆེ་ཆེ་ཞང་ཞུང་གི་དཔེ་ཆ་ད་མེད་དྲག་ཟེར་དུས་ལྷག་མ་གལ་གང་འཚམ་ཡོད་དེ་ཨ་ནི་བྱུང་དེ་དེ་སུའི་ཐུགས་རྗེ་བཀའ་དྲིན་ཟེར་ན་གུ་རུ་རྣམ་རྒྱལ་ལེགས་པོ་ཐུགས་རྗེ་བཀའ་དྲིན་རེད། ཞང་ཞུང་གི་མང་ཆེ་ཆེ་དེ་ངེད་ལ་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཏེར་དུ་སྦས་སོང་རེད། གཏེར་དུ་སྦས་ཡོད་རེད། ད་ལྟ་གཏེར་མ་མང་པོ་ཐོན་འདུག་བ། ད་གཏེར་མ་ཅན་ག་ཟེར་ན་ཞང་ཞུང་སྙན་བརྒྱུད་བྱས། མེ་རི་ཀརྨ་ད་མེ་ཟེར་མཁན་དཔེ་ཆ་ཅིག་ཡོད་འདྲ། ཀརྨ་ཟེར་མེ་རི་ཀརྨ་ད་དེ་ཚོ་དང་ཨ་ནི་ཟོག་ཆེན། ད་ད་ལྟ་ཟོག་ཆེན་ང་ཚོ་དཔེ་ཆ་མང་པོ་འདུག་བ། འོ་དེ་ཚོ་གཏེར་དུ་མ་ཕྱིན་བྱས་དེ་ཚང་མ་གུ་རུ་རྣམ་རྒྱལ་གྱིས་ད་དེ་ནི་ཡང་ཉེན་ཁ་ཡོད་བྱས་བྱས་ས་ཚང་ཅིག་མར་གདན་འདྲེན་ཞུས་བྱས་ད་ལྟ་མ་ག་ཁྱུང་པོ་རི་བོ་རྩེ་དྲུག་ལ་གདན་འདྲེན་ཞུས་བྱས་འོ་དེ་བྱས་དེ་བྱུང་བ་རེད། ད་དེ་ནི་གི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ ཞང་ཞུང་གི་ལེའུ་དེ་ད་ཕལ་ཆེར་དེ་ནས་བྱས་ནས་ཀྱི་རྫོགས་པའི་བཟོ་འདྲ་ཆགས་རེད་བསམ་དེ་བཞག་དེ་བྱས་ཏེ་ཡང་ཁོ་རང་རྒྱལ་རབས་འགྲེལ་པ་རྗེས་མ་ཞུ་ཆོག་པ་ཞིག་ཞུས་ཏེ།